ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21དང་། ཕྱི་ལོ་2021ལོའི་ཟླ་བ་བདུན་པའི་ཚེས་29། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་སྐོར་བཀའ་སློབ་སྩལ་བའི་སྐོར་དང་། ལ་དྭགས་དུས་ཅི་པྲོག་གསར་སྔར་བྱུང་མྱོང་མེད་པའི་ནད་ཡམས་ཤིག་ཕོག་ནས་ར་ལུག་900ལྷག་འཆི་སྐྱོན་དུ་གྱུར་བར་བོད་མིའི་སྒྲིག་འཛུགས་ནས་ངལ་སེལ་རོགས་དངུལ་ཆེད་གཏོང་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་སྲུང་བརྩི་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་70པ་དེ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོན་ཌོན་གྱི་དཔལ་འབྱོར་རིག་པའི་སློབ་གཉེར་ཁང་གི་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཕྱོགས་ཀྱི་ལས་གཞིའི་སྡེ་ཚན་གྱི་ཚོགས་གཙོ་སྐུ་ཞབས་རི་ཅར་ལེ་ཡཊ་ལགས་དང་ལྷན་དུ་གླེང་མོལ་མཛད་ཡོད་པ་རེད། What, in your mind, is the secret of building and maintaining good relationships? སྐབས་དེར་སྐུ་ཞབས་རི་ཅར་ལེ་ཡཊ་ལགས་ཀྱིས་གཞན་དང་འབྲེལ་ལམ་ཟབ་མོ་ཡོང་བའི་ཐབས་བསྟེན་ཕྱོགས་སྐོར་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་ནང་མི་ཐེར་འབུམ་བདུན་ཡོད་པ་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་ལས། ངའི་རྒྱལ་ཁབ་དང་ངའི་སྤྱི་ཚོགས། ངའི་རིགས་རུས་ཞེས་བསམ་རྒྱུའི་དུས་ཚོད་ནི་ཡོལ་ཟིན་པར། ད་ཆ་ཚང་མ་གཅིག་ལ་གཅིག་བརྟེན་བྱ་རྒྱུ་ཡི་དུས་ཚོད་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། As I already mentioned, I believe entire 7 billion human beings are same human brothers, sisters. Then, I believe now thinking my nation, my government, my country, that kind of thinking is now outdated. In the past several centuries, because of too much emphasis, my nation, my community, my power, then conflict, these things happen. So now today, we should think oneness of 7 billion human beings. We should think a peaceful world. Now time come, we should think entire 7 billion human beings. We have to live together, side by side. Easterner, Westerner, Northerner, Southerner, different color, different sort of tradition. But we are same human being. We have to live together on this planet. Now, on top of that, now climate condition now changing, and global warming also now becoming something serious. Because of these sort of circumstances, now we have to live together and helping each other. That's the only realistic way. ཉེ་ལམ་རྒྱ་གར་བྱང་ཕྱོགས་ལ་དྭགས་དུས་ཅིའི་ས་ཁུལ་གྱི་འབྲོག་པའི་སྒོ་ཕྱུགས་རྣམས་ལ་ནད་ཡམས་ཤིག་ཕོག་ནས་ར་ལུག་བརྒྱ་ཕྲག་ཁ་ཤས་འཆི་སྐྱོན་དུ་གྱུར་བའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ལ་སྤྱི་ཚེ་བརྟན་དབང་ཕྱུག་བརྒྱུད་གནས་སྟངས་རྒྱུས་ལོན་གྱིས་འདི་གར་ས་གནས་ཀྱི་གནས་ཚུལ་མཁོ་སྤྲོད་གནང་དོན་ལ། ཟླ་བ་འདིའི་ཕྱི་ཚེས་4ནས་23བར་ནད་ཡམས་འདིའི་རྐྱེན་པས་ལ་དྭགས་དུས་ཅིའི་འབྲོག་སྡེ་ཆེ་ཆུང་གཉིས་ཀྱི་སྒོ་ཕྱུགས་གྲངས་710མེད་བཞི་འཆི་སྐྱོན་དུ་གྱུར་ནས་ས་གནས་ཀྱི་འབྲོག་པའི་འཚོ་བ་ལ་གནོད་འཚེ་ཤུགས་ཆེ་ཕོག་ཡོད་པ་རེད། ད་ལྟ་གནས་ཚུལ་གསར་དུ་ཐོན་གསལ་ལ། ཕྱི་ཚེས་26བདུན་ཕྲག་འདིའི་རེས་གཟའ་ཟླ་བའི་བར་ཁྱོན་སྒོ་ཕྱུགས་973འཆི་སྐྱོན་དུ་གྱུར་ཟིན་འདུག་དེར་བརྟེན་དཔལ་ལྡན་བཀའ་ཤག་གི་ལམ་སྟོན་བཀོད་ཁྱབ་འོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་འབྲེལ་ཡོད་ཁྱིམ་ཚང་དེ་དག་ལ་ཛ་དྲག་ངལ་སེལ་སླད་རོགས་དངུལ་ཧིན་སྒོར་འབུམ་གཉིས་བགོ་འགྲེམས་གནང་འདུག་སྤྱིར་ལ་དྭགས་དུས་ཅིའི་འབྲོག་སར་བོད་མི་དུད་ཚང་བརྒྱད་ཡོད་པ་དང་། དེ་དག་ལ་ཁྱོན་བསྡོམས་ར་ལུག་3500ལྷག་ཡོད་པ་རེད་འདུག་ཚེ་མི་ཚེ་ཁོ་རང་ཁོ་ཕ་མའི་ཐོག་ནས་བྱས་ནས་ཡིན་ཚུལ་ར་ཡི་མཉམ་པོ་ལ་དེ་གུར་ཁོ་རང་ཁུར་ནས་འདུག་འགྲོ་བསྡད་དུས་ང་ནི་དཔེ་མི་སྲིད་ཀྱི་དཀའ་ངལ་སྟབས་ཕྱིའི་བུ་ལོན་ནང་གི་བུ་ཕྲུག་ཚང་མ་དེའི་ཐོག་ནས་དེ་སེམས་ཅན་གྱི་སྤུས་པ་དང་དེ་དབྱར་ཁ་འདྲ་བོ་བྱས་ན་ཡང་འོ་མ་བཏུང་དེ་འདྲས་མར་འདྲ་བོ་དེ་འདྲས་ཉོ་མེད། ད་ད་ལོ་ནི་ཡང་འོ་མ་དེ་འོ་མ་ད་ཕར་བཞག་ཡོད། སེམས་ཅན་ཁོ་རང་ཡང་དེ་འདྲས་ཤི་འདུག་དུས་ལ། དཔེ་མི་སྲིད་ཀྱི་གནས་སྟངས་སྐྱོ་བོ་དང་དཔེ་མི་སྲིད་ཀྱི་དཀའ་ངལ་དེ་འབར་མི་ཟ་ཡ་ཐོག་ལ་སོགས་དཔེ་མི་སྲིད་ཀྱི་དཀའ་ངལ་དང་དེ་འདྲ་འདུག་ཨ་ཅག་ཆ་ཚང་། ལོ་ལྟར་སྤྱི་ཟླ་བདུན་པའི་ཚེས་28ཉིན་འཛམ་གླིང་ས་ཕྱོགས་གང་སར་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་སྲུང་བརྩི་ཞུས་པ་དང་འབྲེལ། སྲོག་ལ་ཉེན་ཁ་ཆེ་བའི་མཆིན་པའི་གཉན་ཚད་ཀྱི་ནད་གཞི་འདིའི་སྐོར་གོ་རྟོགས་སྤེལ་མུས་ཡིན་པ་རེད། འདི་ལོའི་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོའི་བརྗོད་གཞི་ནི། Hepatitis Can't Wait། མཆིན་ནད་དུག་ཐབས་སྒུག་མི་ཐུབ་ཅེས་པ་དེ་རེད་འདུག་ཉིན་མོ་འདི་བཞིན་སྲུང་བརྩི་ཞུ་སླད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དྲ་ལམ་བརྒྱུད་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་བའི་ཐོག་ཊན་ཊར་རྟེན་གཞི་བྱས་པའི་ཌོག་ཊར་ར་ཇེན་དྲ་པར་སཱད་གཞུང་གི་སྨན་པའི་མཐོ་སློབ་ཀྱི་སློབ་དཔོན་བལ་དེབ་སིང་ར་ན་ལགས་ཀྱིས་མཆིན་ནད་དུག་ཐབས་སྐོར་གསུང་བཤད་གནང་འདུག་པ་མ་ཟད། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ནས་མཆིན་ནད་དུག་ཐབས་སྐོར་ལ་གོ་རྟོགས་ལས་གཞི་སྤེལ་གནང་འདུག་སྤྱིར་མཆིན་ནད་དུག་ཐབས་ཀྱི་ནད་གཞི་འདིའི་རྐྱེན་པས་འཛམ་གླིང་ཁྱོན་ཡོངས་སུ་དུས་ཡུན་སྐར་ཆ་30་ནང་མི་རེ་རེ་འདས་གྲོངས་སུ་འགྱུར་བཞིན་ཡོད་པ་རེད་འདུག་དེ་རིང་ཕྱི་ཚེས་29་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་70་པ་དེ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་གཅིག་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན། ད་རིང་བདུན་ཕྲག་དེ་ནང་ལ་མི་178་དེ་རྒྱ་གར་ནང་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག 178་ནང་ལོགས་ནས་ད་ལྟ་སྐྱེས་པ་གྲངས་དེ་90་དང་། དེ་ནང་ལ་བུད་མེད་གྲངས་88་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལོ་ན་མཐོ་ཤོས་དེ་ད་རིང་བདུན་ཕྲག་དེའི་ནང་ལ་ནི་ལོ་ན་མཐོ་ཤོས་དེ་97་དང་། ཆུང་ཤོས་དེ་བྱིས་པ་ལོ་3་བྱས་པ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་རིང་བདུན་ཕྲག་དེ་གྲངས་ཐོ་འབྱོར་བ་གཞིར་བཟུང་གིས་ཨ་ནི་བློ་ཕམ་པའི་གནས་ཚུལ་ཞིག་ལ། ད་ལྟ་ནད་གཞི་འདིའི་རྐྱེན་པས་ཀྱི་འདས་གྲོངས་སོང་བའི་མི་གྲངས་དེ་མི་གསུམ་འདུག་ཆགས་བསྡད་ཀྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།